འདྲ་འདྲ་རེད་རྒྱུ་རེད་ཕི་སྐད་བྱེད་དུས། ལས་དྲག་པོ་མགོ་སེ་སེ་ང་གྲོགས་པོ་ངས་ཤེས་མི་ན། བོད་ཉི་མ་ལོ་ཚང་མ། གྲི་པོ་བཟོ་འདི་ནི་ཕི་ཀི་ཅིང་ཧྲི་ཡང་མི་བཟོ་གིར་མི། ང་སྤྲད་ང་སྤྲད་རྒན་ང་སྤྲད་ངས་སྤྲད། རྒན་ཁོ་ཁྲུ་པ་དེ། ཨ་འདྲ་གང་འཇོན་བཟོ་ཚ་སི་ཅི་ལྟ་མི་མ་ཉེ་དུ་དགའ་རེད། ཉེ། ཁྲུ་འདི་ཁྲུ་ལ་མ་ཉི་ཧྲུ་པུ་ཆི་མ། ཡ་ཡ་ཧྲུ་ཆི་ཧྲུ་ཆི། 我说你们精神好一点好不好？ རྒན་རེད་ལ། དེ་རོ་གོང་ཁྲུ་པ་དེ་རེད་ལ། ཁ་ཚོ་ཤ་བུ་མོ་སྡེ་བ་དགའ་བྱེད་ཚེ་ཚང་མ་རྫུན་མ་ཡིན་འཇོན་ད་ལ་ཅིག་དགའ་བྱེད་ཡ་མེད་ཅིག་ཡང་མ་བཤད་ཚུལ་བེ་བེ་ཡང་མ་བཟོས། ཡང་མ་བེ་བེ་ཡང་མ་བཟོས་དོན་དུ་འདྲ་བཟོ་མ་འགྲོ་ས། བོད་ཉི་མ་ལོ་ཚོ་དེ་སྔ་དགའ་རྫི་གོ་ཚུགས་མ་དགའ་ལེ་རྩེད་མོ་རྩེ་ཆུང་ཡིན་རྩེད་མོ་རྩེ་ཆུང་། འཇོན་ད་ལ་ཞིག་ལ་དངོས་པོ་དགའ། དེ་ནས་དགའ་རྫི་གོ་ཚུགས་མ་དགའ་ལེ་རྩེད་མོ་རྩེ་ཆུང་ཡིན། ཁ་ལ་དགའ་རྫི་ཡིན་ན་ར་ཁེ་མ་ཤི་མ་ཚི་ངའི་ཁ་ན་རྩེད་མོ་རྫོ་ལེ་ཡིན། འཇོན་ད་ལ་ཞིག་ཅི་རིགས་བོད་ཉི་མ་ལོ་ཚོ། ལོ་དགའ་དུ་ཟླ་དགའ་ང་རྒྱུ་སེ་ན་ཆུ་རེ་སེམས་ལྷོད་ལྷོད་སྡོད་དུ་ཆོག་གོ། དེ་རིང་དུ་དགོས་ཀྱི་མ་ཆོག་ད་ས་ག་ཟླ་ནོར་ཆུ་ཆེན་པོ་བཟོས་ཐེ་དེ་རེད་མ། བོད་ཉི་མ་ལོ་ཚོ། སྤྱི་བཏང་ཁུ་རུ། བུ་ཟེར་གྱི་དེ་ལ་སེམས་ལ་འགྱུར་ལྡོག་ཡོད་ཉི་མ་ཅི་ཞིག་ནི་སྙིང་ཞིག་ནི་ཁུ་རུ་ལྡུམ་བུ་ངོ་ལེ་མ། ཤེས་ས་དེ་ནང་ལ་དགོས་དུ་དགོས་ལེ་རེད་ཨེ་མ་རེད། ཨོ། ཨ་སག་ཅ་སག་སྐད་བདེ་མི་བདེ་ནོ་ང་ཅི་དགའ་ལེ་མེད། ལྷ་ས་པ་ཡི་འདྲེ་རྙིང་པ་དགའ། བོད་ཉི་མ་ལོ་ཚོ་དགའ། འཇོན་ད་ལ་ཞིག་ང་ཉི་མ་རེ་རེ་དན་རྒྱ་ནང་དན་ལི་དེ་ཚོ་གི་བཀའ་དྲིན་དེ་ངས་ཞུ་ལེ་རེད་ཞུ་ལེ་མ། ནང་མོ་དེ་མེད་ཅིག་ཨ་འཐེན་འཐེན་མ། ཁ་རོ་དྲ་ཐོག་ནས་ཧྥུན་སི་པི་ཚ་འོང་རུ་བཟོ་ན་ཅི་ཤེས། ནི་ཀ་ཙོང་ཕན་པི་ཚ་ཅི་ཐོག་ན་ཅི་ཤེས་དྲན་དེ་མ། དོན་དག་རྡོག་རྡོག་ང་དགའ་དགའ་རེད། བོད་ཉི་མ་ལོ་ཚོ་གོ་ཟེ་དེ། མ་ལོ་ཚོ། དགའ་གོ་ཚེ་རིང་མ། ཡ། ཡ། ང་ཅི་དྲག་ཤི་ཀ། ཤི་པ་ཡ། ད། དེ་ནས་དེ་དེ་ཟེར་ན་རེད་ལ། མགྲོན་ཁང་འདི་ཅི། ཨ་ས་ད་ཉན་ངའི་སུན་ཁ་ཆོས་དེ་རེད་ཐུག་ཟེར་ལ་ཡ། རེད་རེད། ད་ཡིན་གཅིག་མིན་གཅིག་རེད་ཅེས་ཞུ་ཡག་དེ་རེད། ཞོན་ཧུང་། འོ་དེ་སོང་ཉིན་དེ་སུ་ཞུ་ཡ་དེ་ར་སོང་དེ་ཞོ་ཁ་བན་ཐོན་འདུག་དེ་རིང་སུ་ཐུག་ཟེར་རྫས། ཁ་རོག་རྫོགས་དེར་ཁ་རོག་རྫོགས་དེར་ཨ་ཅག་ཁ་རོག་རྫོགས་དེར་ཁོང་། ཨོ་ཡ་ཡ་ད་ཨ། ཨོ་ཡ་ད་ཕི་ཤོད་ཤོད། ད་འདི་གདོང་དེ་རྫོགས་དགོས་ན་ནི་ང་གི་ནི་ལྷ་རྫོགས་ཤེས་ས་མང་གི། ཚང་མ་ཤ་ཚང་མ་བ་ཕུ་ཞིག་ཚང་མ་ད་ག་གི་རྒྱ་གི་བ་ཕུ་ཞིག་རེད། ཡ་མོ་ཁྲི་གི་རེད་ཡ་མོ་ཁྲི་གི་རེད། རྫོགས་ལེ་མེད། རྒན་འཇམ་དབྱངས་ཁྱོད་ཚུར་ཉོན་ཨ། ཨོ་ཨ་སང་ཡིན་ན་རེད། སྒྲོལ་དཀར་ཡིན་ན་རེད། ཁང་པ་སྐུ་ཉག་ཡིན་ན་རེད། ཚང་མ་ག་ལེ་ང་ཚོའི་དྲ་ཐོག་ནས་ངོ་ཤེས་ཡོད་རེད། ཚང་མ་ག་ལེ་ཁ་པོ་དགའ་ས་ཆུང་ཆུང་རེད་རེད་ལེ་ཡ། ཁོང་དུས་ཀྱི་ང་ལ་ཚུར་ལ་ད་ཅི་བཟོ་རེད་གོ་ཨ་འདི་གདོང་གོ་ཡིན་འདི་ཉག་གོ་སེམས་འདྲ་གོ་སོང་ལོང་ཡོད་ཀྱི་མ་རེད། ང་ལ་ཁྱི་ལ་གོ་ཁོང་དུས་དུ་དེ་འདྲ་བཟོ་གོ་ཚང་མ་ཡོད་ལེ་མ། དེ་ནས་དེའི་རྐྱེན་གྱིས་ང་རང་གི་ཁོང་དུས་ལ་ཅི་གདོང་དགོས་ན་ངས་གདོང་ཤེས་ལེ་མ། དེ་ནས་གྲོགས་པོ་ཟེར་གྱི་དེ་ལ་དེ་ནས་ཅི་བཟོ་རེད་གོ། ཡུན་རིང་དུ་མི་རིང་། དེ་ནས་ཕན་ཚུན་ལ་ད་ཅི་བཟོ་རེད་གོ། བདེན་པ་ཡོད་མེད་རེད་ལེ་མ་གཏོགས་དེ་ནས་དེ་ལས་གཞན་པ་གི་ད་ཕོ་མོ་ཕ་ལག་བརྩེ་དུང་ཟེར་གྱི་ངས་དུ་སུ་ཅི་རེད་ཅི་ཡོད་ལེ་མ་རེད་ལེ་ཡ་ངས་གདོང་ཤེས་ལེ་མ་ད་རེས་གྲོགས་མི་བཟོ་རེད། ཡིན་སུ་འདྲ་བཤད་ན་སེམས་ནི་ང་ག་རེ་ཡོད་ལེ་རེད་ད་ཅི་རེད་འདུག་སོ། བ་ཡ་ད་གདོང་མ་ཤེས་ན་དེ། གདོང་མ་ཤེས་ན་མི་ཆོག་རྫོགས་གི་རེད་ཁྱེད་རྫོགས་རེད། འོ་རེད་འོ་རེད། མ་རེད། ད་ཅི་ཡོད་རེད་ཁོ་ཅི་མི་ཤེས་ཁོ་བཟོ་དུ་ལ་བོད་ཉི་མ་ལོ་ཚོ་ཅི་ལྟ་འོང་དུ་ཅི་སེམས་ནི་དུ་ན་ཅི་འོང་རྒྱུ་རེད་དུ་ང་དུ་གང་འཇོག་ཅིག་དེ། རེད་རེད་རེད་ད་རྒྱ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 ་གང་འཇོག་ཅིག་ང་དུ་ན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 ་རེད་ལེ་ཡ། ད་ཅི་ཚང་མ་ག་ལེ་ཤ་ཚང་མ་མ་རེད་འགི་དྲན་ལེ་མི་ཙི་ན། ད་ང་རང་གི་ཕི་ལ་དོང་ནས་སེམས་ཅི་ཚོ་རེད་གོ། ད་འདི་ཨ་ཡེ་ཚ་བོན་གི་ང་རང་གི་ཅི་བརྩེ་བ་སྐྱོང་གི་དྲན་དགོས་ཟེར་ར་སྣང་བ་མེད་ཚར་དུས་དེ་ནས་དེ་ར་གི་བར་ལ་བསོད་ནམས་གནས་ཅིག་ཁུག་མ་བྱུང་། ཨ་འདི་གདོང་བ་ཚེ་ལ་ཁོ་འདི་གདོང་གི་ཅི་རེད་བསམ་གི། ཅི་བདག་འདི་ལ་ཆ་རོགས་ཟེར་མེད། ད་ཁྱོད་ཀྱིས་ངའི་གསུང་གི་རེད་མྱོང་ཅི་ཅི་སེམས་ནང་ནས་བརྒྱ་ཆ་བརྒྱ་བྱས་ཨ་འདི་ཨ་འདི་ལ་བྱས་ཟེར། ངས་ཁྱེད་སོང་ནས་བརྩི་བ་ འདི་ཡག་མོ་མ་རེད་ཅི་དགོས་དགོས་ཨ་ཡིན་སང་དང་དེ་འདྲ་ཡོད་མ་ནི། ཁ་མི་ཁ་གཙོ་ཁྱེད་ཚོ་བརྩི་བ་མེད་ཚར་རེད། ད་ཅ་ལག་འདྲ་ཡིན་ན་ཅི་དང་ཁོ་འདྲ་སོ་དེ་ཅི་ཞིག་གི་བརྩི་བ་མེད་ཚར་ཁྱེད་ཚོ་ཨང་གི་དུ་ཁྱོད་གོ་གྲུ་པ་གདོང་ཚོ་དེ་ལ་ད་ཁ་ཁྱེད་ཉམས་མང་པོ་ཟེར་མ་རེད། ཁ་ཁྱེད་ཉམས་མང་པོ་ཟེར་མ་རེད་ཚུར། མ་རེད་དེ་ནི་བརྩི་བ་མེད་ཟེར་ཚར་རེད། ཁྱེད་ནོ་ཉེ་ས་ལ་མ་རེད་དེ་གི་གི་ཅག་ཅི་དང་ད་ཅི་ཞིག་གི་ཅ་ལག་འདྲ་ཡིན་ན་ཅི་དང་ཁོ་འདྲ་ཟེར། ཨ་བ་དེ་ལ་ཤེས་ལ་བ་བས་ཡག་པོ་མ་བྱེད་གོ་རེད། གོ་གྲུ་པ་དེ་ཁྱོད་ཁ་རོག་རེད་ཟེར། ཁྱོད་ཚོ་དེ་སྐབས་བོད་ཉི་མ་རེད་དེ་ལ་དེ་ལ་སྐད་ཆ་མ་ཚ་ཉན་མི་ཐེ། ག་ན་ཅི་ལྷ་འཕྲུལ་ལྷ་འཕྲུལ་ཁ་ཁོ། ད་རེད་ལ་ཡ། ད་ཤེས་ཐི་ཤེས་ཐི། ཁང་པ་ ད་ང་གི་ཁོང་སུ་ནང་ནས་རྒྱ་ལ་ག་ཚོད་ཅིག་གདོང་ཟེར་ན་ངས་སུ་གདོང་ཟེར་ན་རྫོགས་གི་རེད་ལེ། ཨ་སང་གདོང་། རྒྱུ་མཚན་ཅིག་ཟེར་ན་ད་ཚང་མ་ག་ལས་དྲ་ཐོག་ནས་ཤ་པོ་དགའ་ས་རེད། ཡིན་ན་ཡང་ཨ་སང་དང་ང་ཚོ་ཡིན་ན་ཕ་ཡི་གཅིག་པ་རེད། དེ་ནས་ང་གོ་སྐབས་མི་ལེན་གི་དེ་དགའ་ས་གི་ལེ། བརྩེ་བ་ཟབ་མོ་ཡོད་དེ་གི་མི་ཞིག་ཡིན། གདོང་གི་ཡོང་བའི་རེད་ཁོར་གོ་སྐབས་འོག་མེད་ཆེ་ཡ་དེ། བོད་ཉི་མ་ལོ། ང་ལ་གོ་སྐབས་ཡོད་མི་ཡོད་ལ་གནས་ཅན་མེད་ཇོ་རིན་པོ་མེད་ད་རེས་གྲོང་མི་ཚོ་ལ་ཡིན་གོ། ལྟོས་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 གི་གི་རྒྱ་ཞོན་བུ་ཚོ། ལྟོས་ཁྲི་གཉིས། དེ་ཁྱོད་གང་འགྲོ་འགྲོ་ཚར་དུ་ཁོར་གནས་ཅན་ཕོ་མོ་བ་ལ་རེད་དེ་དེ་ས་མི་གེ་ཕ་ས་འགྲོ། བོད་ཉི་མ་ལོ། གོ་སྐབས་རག་མ་རག་གནས་ཅན་མེད་དོ། ངས་ཕོ་སོ་གོ་སྐབས་རག་མ་རག་ཡོད་ ཁེ་ར་མ་འགྲོ་དུས་ཁྱོད་ལ་གནས་ཅན་ལྷ་མོ་དངོས་སུ་བྱོན་ཡོང་ན་གི་གནས་ཅན། བཟོ་ཡོང་མེད་ཟེར་རེད་ཚ། ཨའི་དཀའ་མོ་རེད་འདུག་ངས་ཤ་ཉེ་བོད་ཉི་མ་ལོ་ཚོ། ཚོང་རྒྱལ་གྱི་ཕི་གོ་དང་པོ་ལོ་པོ་ཤན་ཁྲ་ཞིག་བཟོ་དགོས་ས་མ་ཟད་ཤ་ཉེ། གང་གི་ང་དེ་ཧ་ཤི་དོ་ཁུ་མེད་མེད་དོ་ཁུར་འགྱོ་ཐུབ་པ་རྣམ་པ་ཁ་ཐུག་བཀྲ་ཤིས། ཡང་ད་འཇོན་ཡོང་ཁྲི་ཕ་ཁྲི། ཡ་ཁྲི་ཁྱེད་ན་ཁྱེད། ནས་དྲན་ར། བ་ར་བ་ར། འདྲ་ཡོད་ཡ་ཧོ་དོ་ཧོ་དོ། ཁྲི་མ་ཁྲི་མ། ཁ་ག་དེ་ད་རེ་འདྲ་ཡོད། 我也是。 他说你是哪里的？ ཁོར་ང་དེ་ཉིན་མོ་དེ་ལ་རྒྱུ་མ་ད་རྩེ་རྒྱུ་མ་ད་ཆུ་རུ་སྟེ། ང་ཚོ་རྩེ་རྒྱུ་མ་ག་ཅི་ལ། ད་སྟེང་ཆེན་སྟེང་ཆེན་ཧུམ་པ་ཡོད། ནག་ཆུ་ཧུམ་པ་ཡོད། མཛོ་སྒང་ཧུམ་པ་ཡོད། འདན་ཁོག་ཧུམ་པ་ཡོད། ད་ག་ས་ག་ཧུམ་པ་སི་བསྡད་ཡོད་ད་གོ། 我心里的病吗？ ཨའི་ཁ་ཆེ་དྲ་ལེ་ཏེ། སི་བ་ཅི་ཅི་ལོ། ནུས་པ་ཚང་མ་སང་གི་མ། ར་ཉོ་ལྟ་བའི་རྒྱལ་ས་ལ་ནས་བྱུང་། ཕ་ཡ་དྲན་པའི་འདུན་པར་དགོད་ཤེས་མི་འདུག་མཛེས་སྡུག་ལྡན་པའི་ཕ་ཡུལ་རྩྭ་ཐང་དེ་དྲན་ནས། ཟླ་དཀར་སེམས་འདི་ལྟ་བུ་ཤོ་ཏོ་དང་འདྲ་བྱུང་། འདི་ནི་འདི་རང་གི་ཕ་ཡུལ་ལ་ཆས་འགྲོ། ཞེ་ང་ཅན་གྱི་ཆུ་མིག་དྭངས་མོ་དེ་དྲན་ནས། བོང་རྩྭ་ཆེ་དེ་མི་མེད་རྩྭ་ཐང་ལ་ཆས་འགྲོ། འཚོ་བཅུད་ལྡན་པའི་རང་གི་རྩྭ་མཆོག་དེ་དྲན་བྱུང་། འཚོ་བཅུད་ལྡན་པའི་རང་གི་རྩྭ་མཆོག་དེ་དྲན་བྱུང་། ལགས་སོ། ཡ་ཁྱེད་འགྲོ་བ་ཤེ། ད་ཤར་འགྲོ་ཨ་སི་དུས་ཚོད་གྲོགས་མོ་གྲོགས་ལོག་རེད་འགྲོ་སང་། ད་ཉེ་རེ་ཁི་རེ་ལེ། ཧྥུ་ཁྲི་15རེ་རྩེ་ལེ་མ་ཡི། ཧྥུ་ཁྲི་15རེ་རྩེ་འདི་ཁ་ནང་ནས་ཅིག་རྫོ་ཅིག་གི། རྫོ་གོང་རྫོ་དེ་རྩེ་ཅིག་གི་ད། ཁ་ནང་ནས་ཅི་འདྲའི་རྫོ་ནི་མཛའ་ཆེ་ས་གི། བོད་ཉི་མ་ལོ་ཚོང་། ཉི་མ་ཅི་ས་ནས་བར་ཆེ་གོ་གྲུབ། ད་སུ་པའི་ཨ་ཚ་ཚ་དྲ་ཆེ་བོ། ཨ་བུ་བུ་ཚོ་ཆི་ག་ན་དོ་དགོང་། ཨ་བུ་བུ་དེ་ར་ཡོད་མ་སྤྲོ་ཤི་མི་ནང་པ། བོད་ཉི་མ་ལོ་ཚོ་ཨ་འདྲི་འཛུལ་གོ། ཕོ་ཊོ་རྩེ་ཤེས་རྩེ་ཤེས་དེ་ཕོ་ཊོ་རེ་རེ་རྩེ་དེ་ཨ་བུ་བུ། ཨ་བུ་བུ། ཨོ་ཡ། དེ་འདྲའི་རེ་རེ་འཛུལ་ཁོ་ཨ། གོང་ཁྲོ་པ་དེ། ཨ་བུ་བུ། ཨོ། འདི་འདི་ན་དེ་ཡོད་ཁོར། ཨ་བུ་བུ། ཨ་བུ་བུ། ཨ་ཡ་ཡ་ད་དེ་ཡིན་དེ། ད་དེ་ཡོད་ཁོ་ཉི་མ་ལོ་ཚོ་ཡོད། ཨ་མ་མ་སི་ཨ་མ་མ་ཛོ་མོ་གུ་གོ་ཚེ་རིང་གུ་མ་ང་། ཁྱོད་ཚོགས་ཁྲི་ཁྱོད་ཚོགས་ཁྲི་དེ་ནས་རེ་རེ། ང་པེ་ཚི་ཕི་ཚེ་འོ་དེ་ང་གཉིས་བསྡད་ཆོག་ཨ་མ་མ་ཛོ་གོ། ཐོན་ས་ཆ་ཡོད་སར་སོན་འཛུལ། ཨ་བུ་ཡང་ད་ལ་ཞིག་ལ་འབུ་ལོ་ཡོ་འབུ་ལོ་ཡོ་ཚོ་ཞིག་དགའ་ས་མི་འགའ་ནི། ཡོ་ལེ་མ་ཨ་བུ་བུ། བྲུར། ཨ་བུ་བུ། བྲུར། 你们就趁早འཇོན་ད་དོན་གྲུབ་ཤོག 你为什么把他拉黑？ ད་དེ་ཁྲིན་ཚོ་ཁི་གཉིས་ཀྱི་དོན་དག་རེད། ཁྱོད་ཅི་ཁི་གཏོང་ཡོད་དུ་ན། བོད་ཉི་མ་ལོ་ཚོ། ཨ་བུ་བུ། བྲུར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 ། ཨའི་ག་ལེ་ར་པི་ཤི་དར་འཇོན་ད་ལ་ཤི། ཨ་བུ་བུ་བུར། ཨ་བུ་བུ་བུར་ནེ། ཨ་བུ་བུ། ཨ་བུ་བུ་བུར། ཨ་བུ་བུ་བུར་ད་རེད་དེ་ག། 15 15 15 དེ་འདྲ་ཅི་འདྲ་འཇུག་པ་རེད། བདུན་ཉི་མ་ད་རུང་བདུན་རྩེ། ད་རུང་བདུན་ཡང་མོ་མ་བདུན་རྩེ། ཨ་བུ་བུ་བུར། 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 པང་ད་པང་ད་ཤི་ཁོར་པང་ད་ཤི་ཐ། ཕ་འཇུག་ཅི་རྩེ་ཆི་འདེ་ནོ། ཨོ་ཡ་ཀ་ཉེ་ཨོ། ཨ་བུ་བུ་བུར། ཨ་བུ་བུ་བུར་དུ་མགོ་ཉིན་ཚ་འཇོན་ཉིན་ཚ། ཡ་ཡིན་དགོས་མི། ཉོ་ཚ་ད་ཚང་མ་ཉོ་ཚ། ད་རུང་ཡག་མོ་མ་སོང་འཛུལ་ཡར་སྐད་ཡག་ཅུ། ཨ་བུ་བུ་བུར། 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 ཨ་སང་གྲོགས་སང་གི་འདི་འཛོམས། ཨ་བུ་བུ་བུར་བུར། ང་ཡིན་ག་ཚེ་རིང་གི་མ་བུར། རེད་ཉི་མ་འོ་ལ་ཚོ་ཅ་རང་དང་པོ་གཉིས་པ་གསུམ་པ་བཞི་བ་ཚང་མ་ལ་དོ་ཁུར་རེ་རེ་ལྟ་བ་ཤེས་མི་རྣམ་པ་སྐར་མདའ་ནམ་མཁའ་ཆེ་རུ་འདུག་ཟེར། ཉི་མ་འོ་ལ་ཚོ་ལྟད་མོ་ཁོང་རྣམ་པ་བཀའ་དྲིན་ལྟ་གི་སྙན་དུ་ལ་རེའོ། ཀུན་ཀུན་ཅན་བདག་ལ་གུས་པ་བྱ། དེ་བཞིན་ཧོ་ད་ཧོ་ད། ཨ་བུ་བུ་བུར། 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 དུད་འགྲོ་ས་རྒྱ་ཆུང་ཆུང་བོད་ཉི་མ། ཨ་བུ་བུ་བུར། ཨ་བུ་བུ་བུར། ཨོ་འདུག་མི་ཚེ་གནས་ཀྱི་མི་རིགས་ད། དུད་འགྲོ་ཡི་ས་ཁྲིད་མོ་བོད་ཉི་མ། ད་རུང་ཡང་མ་མ་རྗེས་འཛུལ། ཨོ་ཡ། ཨ་བུ་བུ་བུར། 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 ཨ་བུ་བུ། 感谢抖音官方，感谢抖音平台。 哎呀，这提示来了。 正能量直播，绿色直播，正能量直播，绿色直播。正能量直播，绿色直播。དེ་ཁྲིམས་ཕ་དེ་སྤྲང་མོ་རྩེ་ཉན་སི་མེད་ཟེར་ལེ་ཨ་བུ་བུ་བུར་དེ། ལུས་ཉི་མ་ལོ་ད་རེ་ནི་མི་སི། ཁོ་ཚོ་ཟླ་རྗེས་ལ་ད་ཡ་ཨ་བུ་བུ་བུར་རྫོ་ཕེ་ས་མ་ག་འདྲེ་རྫོས་གོ། ཨ་བུ་བུ་ཨ་བུ་བུ་རྫོས། ཚེ་རེ་ཐེ་འདི། ད་དེ་ནི་བྱེད་པ་འགྲོ་གི་ནོ། ཨ་བུ་བུ། ཙེ་ཙེ་ཙེ། ཁ་རེ་ཁྲེ་སེ། ཨ་བུ་བུ། ངས་ཁྱེར་ཙེ་དེ་ངས། ཨ་བུ་བུ། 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 ང་རེད་ན། ང་རེད། ད་རུང་ཅི་ཙེ་ཅི། ཨ་བུ་བུ། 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 དོ་ཁུ་ནས་མེད་དོ་ཁུ་རེ་རྒྱོ་དོ་ཁུ་ནས་འགའ་འགོ་པ་ཁ་བ་དང་མ་ལོ་མ་རེ་མི་འགོ་ཁ་ཏོ་ཏོ། ཨ་བུ་བུ། ཨ་བུ་བུ། ཨ་ཆོ། ཉ་ཉ། ད་ས་ཡོད་ལེ་རེད། 这个声音有点对啊，是对，这个声音太绝了。 བུར་རྫོ་མི་དགོས་མི་ཐེ་ཤི་ཙེ་སྐ་ཨ་བུ་བུ་མི། དོ་ཁུ་ནས་མེད་ན་དོ་ཁུ་རེ་རྒྱོ་དོ་ཁུ་ནས་ཁ་ཏོ་ཏོ། ཨ་བུ་བུ། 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 ཙེ་ཙེ་ཙེ་ཙེ། ཨ་བུ་བུ། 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 ད་རེད་དེ་ཙེ་ཉོ་ལེ་རེད། ཨོ་ཡ། ད་ས་ཡོད་མ་ལེ། ད་ས་ཡོད་མ་ཐི། ད་ང་ཕ་ཁ་ཕ་ན་བཙན་འགྲོ་ཕི་ཁེར་རྒྱལ་ཚུ་རྒྱོ་བ། ཅི་ཅི་ཅི། ཨོ་ཡ། ཁྱེད་ཚོ་རྩེད་དུ་སྒང་སྒང་འགྲོ་རྒྱུ་ནི་ཉི་མ་ལོ་ཚོ། ངོ་མ་ཁྲོ་ཆེན་བཀའ་དྲིན་ཆེ། ཡག་ཤོས་ཚེ་རིང་ཐུགས་རྗེ་ཆེ། ང་རྒན་མོ་གི་འཇང་དང་འཇང་ཡང་ཁྲིད་འདུག་ཡ་ཁྲའོ་དོ་ཁོར་རྒྱ་ཤོད་འདི་ཚོ། ཡ་སེ་འདུག་ད་ཕི་དེ་ནང་འདྲ་མི་འདྲ་ག་ཁྲིད་འདུག་ལ། ཕི་གཉིས་མི་དེ། ཁྱོད་ཙང་རྒྱ་ལྷ་ཡི། དངོས་གནས་དྲང་གནས་མ་ཡི། བོད་ཉི་མ་ལ་ཚོ་འཇང་དང་འཇང་ཡང་གི་ཨའི་དཀའ་མོ་ཚོ། ད་ལྟ་དེ་ཤེས་མི་དགའ་ཞིག་ང་ཚ་ལེ་མ་རེད་དངོས་གནས་དྲང་གནས། ཁོ་དོང་ནི་ང་མེ་ཁྲ་ཁྲ་གི་སང་མ་དེ་ཁྱོད་ད་འདྲ་ཡི་རྫུ་ཚ་ལེ་ང་། ཁོ་རེ། ཁྱོད་ང་གི་མྱང་ཐ་ན་པང་རྫི་རེ་ཆུང་ཆུང་རྒྱལ་དུ་ཅི་རེད། ཁྱོད་ང་ཁྱོད་ཀ་ང་ཐུག་གི་ད་ཆེ་ནུ་ད་འདོད་སི། བོད་ཉི་མ་ལ་ཚོ་དེ་སེམས་ཁམས་པ་ཁྱོད་ཁྱོད་ལ་ཉན། དེ་འདྲའི་ཅི་ཕན་མ་ཁྱབ་པོ་དགའ་ས། ཡ་ད། ཁྱེད་ནི་ཆི་རིང་འདུག་ལ་མ་རྩ་ཁོ་ད་འགྲོ་བ་སེམས་ཅན་ཐམས་ཅད་ཁྱོད་ད་གོང་འདྲ་རྒྱང་གི་མ་འདུག་ད། ཁྱོད་ཁྱོད་པའི་འདྲ་ཕ་ལྟོས་འདུག་ཁྱོད་ལ་རེད། ཁྱེད་རེ་ནི་ཨ་ཡེ། དྲ་རྒྱ་ཀ་མོ་མ་ཚོ་བདག་པོ་མེད་ཟེར་སྐྱེན་གི་འདུག་དངོས་གནས་དྲང་གནས་རྫོང་མ་ཡོང་འདྲེའོ། བོད་ཉི་མ་ལ་ཚོ་སྐྱེན་གི་ཁོ་རེད་མི་རིགས་གཙོ་ཕན་དེ་ནང་དེ་ཚ་དེ་གྲོགས་ཡོད་མ། ངོ་ཁྲ་དེ་དེ་ན་འོ། དེ་གོང་སེ་ཡིན་མ་ཚོ་ཁ་རོ་ནང་མོ་ཅིག་ལ་ངས་ཁྱོད་ཟེར་ངེས་མི་སྲིད་བོད་ཉི་མ་ལ། རེད་ཡ་རེད་ཡ་རེད་ཨ་ཡེ། ངས་ད་ལྟ་དེ་སུན་ཕ་མི་འགྲོ་ལའོ། ག་ར། བསམ་ཚུལ་སྐད་ཆ་འདྲ་མིན་འགའ་རེ་ཤོད་ཀྱི་ཡོད། གྲོགས་སུ་ཁམས་བཟང་ང་ཆེན་སོ་ཡིན། འཇིག་རྟེན་འདི་ནི་ཧ་ཅང་ཁ་ཤས་ཆེན་པོ་ཞིག་རེད། གནམ་ཨ་སྔོན་འདི་ཡི་ཁ་ཤས་དེ་ལས་ཀྱང་ཆེ། དེ་རིང་ངའི་སྙིང་སྡུག་དགའ་དགའ་གངས་ཕྲུག་དཔལ་ལྡན་ངའི་གནས་ཀྱི་ལྟེ་བ། དགོངས་དག་དགོངས་དག་ཤ་ཉེ་དགའ་དགའ། དངོས་གནས་དྲང་གནས་དགོངས་དག་ངོ་མ་ཁ། ཅི་ཕེ། ཁྱོད་མ་རྩ་འདི་ངས་ཉོས་ཅི་བྱེད་རྒྱུ་རེད་ཁྱོད་ཚོ། ཨ་དགེ། ཚུར་ཉོས་ཤིག་ཕར་ཉོས། ཨ་ཚུར་ཉོས་ཤོག་དགེ། ཚུར་ཉོས་ཤོག་ཕར་ཉོས་ལེ་ཕར། ཨོ། ཉ་ཡང་ཤོག་གིན་མ་ཉེ། ད་ཁྱེད་ཚོ་རྩེད་མོ་འདྲ་ཅི་རྩེ་ས་ཡོད་ཨ་སི་རྩེད་མོ་མི་རྩེ་དུས། རྩེད་མོ་རྩེ་ཡ་ཡ། རྩེད་མོ་ཆི་འདྲ་རྩེ་ཡ། དངོས་གནས་དྲང་གནས་ཁོ་དེ་འདྲ་བུ་མོ་ཁྱེད་ཤ་ཚང་པི་ད་ད་རིང་ནས་སྐད་ཆ་བདེན་པ་ཡང་ཁྱོད་ད་ལྟ་བརྙན་འཕྲིན་དུ་ན། ངས་སྤྲོད་རྫི་ཁྱེད་འདི་ནི་སྤྲེལ་ལུས་སྤྲེལ་དང་ངས་རྩ་དེ་ཟིག་ཡ་བདེན་ལོས་དུ། མི་ཆོག་ལོ་དངོས་གནས་དྲང་གནས། བོད་ཉི་མ་ལོ་ཚོ་ཡིན་ལེ་ཨ་རྒྱ། ཁྱོད་མནའ་མ་30་ཕ་གཞན་40་ནང་འཛུལ་འགྲོ་གི་རེད་ད་ལོ་ལ་བུ་མོ་བཙལ་ཆོག་ལ་ར་ད། ལོ་ལ་ཁོ་དྲན་སྡོད་ཆོག་ད་ཕྱི་གཏོང་དེ་ནང་དོན་ཡིན་ནང་ལ་ཕི་ཁེ་ར་མཉམ་པའི་རྗེས་རྩེད་མོ་རྩེ་ན་ཅི་ཤོད་མ་ར་དགའ་དགའ་ཨོ་གོ། ཨོ་ཡ་དགའ་དགའ། ཕ་ཚུལ་ཁོའི་རྐང་ར་ཅིག་བཟོ་ཅིག་དེ་འདྲ་མ་བཟོ་ཨ། ཨོ་ཡ་དགའ་དགའ། ཨོ་ཡ་དགའ་དགའ། འཇོན་དང་འཇོན་ཡོང་འདི་ནང་ཁ་ག་ལེ་དགེ་དེ་མ་ཤ་ག་གང་ཁ་པོ་ཨང་འགྲོ་བཀག་ཟེར་ཟ་མ་ཟ་ས་འགྲོ་ཟེར། ཧའི། བོད་ཉི་མ་ལོ་ཚོ་ངས་ཨ་ས་ཚ་གནད་དོན་ཅིག་དོན་ཤེས་ན། ཁྱེད་ཡུལ་ལས་རེད་ད་ན་ཚོ་འགྲོ་ལས་མོ་རེད། ཨོ་ཡ་དགའ་དགའ་ཟེར། གོ་དེ། གོ་དེ་དགའ་དགའ། ཨོ་ཁྱེད་ཚོ་དགའ་དགའ་ཧ། ད་རེས་ངོ་མ་ཁྱོད་ཁ་ལ་ནོར་ཚོ་ལས་ཀྱི་བུ་མོ་ཤ་ཚ་མོ་རེད་ད་ཁྲིད་ཀྱི་ད་ཁོ་རེད། ཉི་མ་ལོ་ཚོ་རེད་ཧོ་འདི་ལ། ཡིན་ནའི་གི་ང་ཅ་ལག་འདྲ་ཁེར་བཙོང་འདུག་ཡོད་ཙང་ཆ་བི་རེ་བེད་ཅུག་གི། ཨོ་ཡ། ལགས་སོ་ལགས་སོ། དེ་ནས་ད་ང་གི་ནི་ཁོ་ཨ་རོ་བོད་པ་ཚོ་གི་དབུས་གཞོན་ཚོ་ཤ་ཉེ་དགའ་དགའ་གི་བཙོང་ཤོག་དེ་བཙོང་འདུག་ཤོག་དེ་ནས་ཁྱེད་རྣམ་པ་ཐམས་ཅད་ཉོ་དགོས་གི་ས་ར་ད་ན་ང་གི་གྲོགས་པོ་ཅན་ནོ་ད་ན་ཕ་གི་རུ་ཞབས་ཤིང་རྟ་སེར་པོ་ནང་ལ་བཞག་འདི་འདྲ་རེད་གི་36་ལ་ད་ཡི་རྒྱ་ཞིག་བྱ་གི་མ་གཏོགས་པ་གི་དགོས་ཤེས་མི་ད་ཤ་ཉེ་དགའ་དགའ་ཐམས་ཅད་དེ་ནས་ཀོ་ལ་རྫི་ལས་འདྲ་ཚང་མ་ད་ཨ་རོ་བོད་པ་ཚོ་གི་རྒྱང་རུ་ད་ཤ་ཉེ་དགའ་དགའ་ཐམས་ཅད་དེ་ནས་དུད་འགྲོ་རིགས་འདི་ད། དེ་ནས་ཞེ་ཡི་ད་ནི་གོ་སའི་ཁྲི་ས་འདྲ་རེ་བའི་སྒོ་ནས་རེ་རེ་གི་ནང་ལ་རྒྱ་མ་བཞི་རེ་འོ་ཤི་ད་ཤ་ཉེ་དགའ་དགའ་ཐམས་ཅད་འདི་འདྲ་གྲོགས་ལ་ཨོ་ཡ་ད་ཡི་རྒྱ་ཞིག་བྱ་གི་མ་གཏོགས་པ་གི་དགོས་ཤེས་མི་ད་ཁྱེད་རྣམ་པ་ཐམས་ཅད་ཉོ་དགོས་ན་ས་ཆ་མདོ་སྟོང་མདོ་སྨད་ཉི་མ་ཤར་ལོ་དགོང་དྲོ། ཨ་ཡ་དེ་ནི་ཁོ་བུང་དང་ཁམས་སོགས་ད་ག་འདྲ་རེ་བཀོད་དགོས་ན་བཀོད་ཐུབ་ཀྱི་ད་ཤ་ཉེ་དགའ་དགའ་གི་འདི་འདྲ་གྲོགས་ལ་ད་ཡི་རྒྱ་ཞིག་བྱ་གི་མ་གཏོགས་པ་གི་དགོས་ཤེས་མི་ད་ཨ། ཨ་ཡ་གི་ད་རེད་དེ། ཡ་ཡ་མི་དེ་ལུས་ཤེས་ལུས་ཤེས་ཚེ་སེ་ནང་ཡོད་འདི་དེ་ཤེས་མ་ཆེ་པད་མ་དབང་ཆེན་ང་ཁྱེད་རོགས་རྫོགས་རེད། ལགས་སོ་ལགས་སོ། ཡ་དེ་ནས་ངས་ཀྱང་རྩེད་མོ་རྩེ་དེ་ང་འགྲོ་ཡིན། ཡ་གི། 那是79用去，好的好的好的。དེ་ངའི་བཟའ་ཚང་ཆ་བཟོ་གི་རེད་དང་ཁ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 ་རྒྱ་རེད། ཁ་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 རྒྱ་གོ། ཨོ་ཡ། 是邮票的话不能再见。 བཀའ་དྲིན་ཆེ་བཀའ་དྲིན་ཆེ་ཁྱིམ་མི་རྣམ་པ། ཉི་མ་ཨ་ལོ་ཚོང་། ཨ་ཁུ་གོང་ཁྲི་པ་དེ་རྩེད་མོ་རྫོགས་ཁོ་རྫོགས་ཁོ་ཟེར་བུ་མོ་ཐང་ཆེ་སེམས་སེམས་ཞོག་ཟེར་མི་གི་ལན་ཨ་ཁུ་གོང་ཁྲི་པ་དེ། ཨ་ཁུ་གོང་ཁྲི་པ་དེ་ཟེར་ཨ་ཁུ་གོང་ཁྲི་པ་དེ་ཨང་ཡ། ཡ་གི། ཡ་གི། ད་ཁྲིན་ཕ་ཅི་འདྲ་རེ་སྤྲད་གི་འདུག་བོད་ཉི་མ་ཨ་ལོ་ཚོང་། ད་ཁྱོད་ཚོ་ཕྱི་རོལ་གི་དུས་རེད་གླུ་ཅི་ལེན་གི་ལ་ཁྱི་ཁ་བཙལ་དུ་ལྟ་ཁ་ཅི་མ་འཐེན། ཨོ་ཡ་གི། ཡ་རྒྱའི་པི་ཚ་འོང་གི་ལ་རེད་ཅི་སེ་རེད། ཨོ་ཡ་ག་ག། ཨོ། བཟང་ལོ་ཅི་ཅི་མེད་མི་ཅི་རེད་འདི་རེད་ཉི་མ་རྒྱ་ལ་རྒན་རྒན་ཆུང་ཆུང་། ཨ་རོ་ཡ་ག་རེ་ཅི་ག་རེ་ཅི། ཡ་ད་ངས་རྒན་མོ་ལ་གཞས་ཅི་འདོན་ཅི་རེད་གྲོགས་རྒན་ནོ། རེད་རེད་རེད་དགའ་སོ། རུ་དྲི་མང་གར། བོད་ཉི་མ་ལ་ཚོ་སྔོན་པོ་གི། ད་ངོ་མ་སྐོར་ར་མ་རྒྱག་བསམ་པ་མེད་མནའ་མ་དོན་དག་དོན་དག་དཀའ་ལས་ཞུ་དུས་རྒྱ་ད་དངོས་པོ་འབྲས་བུ་ཡག་མོ་ཆོས་ཐི། ཟ་ལ་མི་ཕ་ནུ་མི་སེ་བསྟན་འགྲོ་ལས་སོ། དེ་བའི་ཨ་ལོ་ཇིན་ན་དོང་བའི་ཡོང་ལོ་ཨ་ཕ་ཏྲེ། གདོང་གི་བུ་ཆུང་སེ་ཅ་ཡ། སྲིད་སུ་ཚུ་ལ་སོང་དང་སེམས་པ་བདེ་ལ་འཁོར་ཡོང་། འབྱོར་ས་མཐའི་གྲོང་གི་ཨ་ཅོ་ཚེ་རིང་ལོ་བརྒྱ། ཁ་སང་སང་ཡིན་མིན་ན་ཨ་རེ་དགོས་དོན་དུ་དོན་ཡོང་། ཚུ་སེ་ཅ་ཡ། ཝའི་ཝའི་ད་རེད་ད་རེད། ཡག་མོ་ལེན་ཤིག་ད་རེད་ལེན་མི་ཐུབ་ཆ་ལེ། ད་རེད་ད་རེད་ད་འཇོན་ད་འཇོན་ཡོད་ཕང་ཐག་དངོས་གནས་དྲང་། ཅི་བས་ཡང་། ངེད་གཉིས་ཕན་ཚུན་བར་ལ་སྨོན་ལམ་ཡག་མོ་མ་རྒྱོབ། ཡ་ད་ཁྱེད་གཉིས་མ་འོངས་པར་བཟའ་བ་ལམ་འགྲོ་བརྩེ་དུང་འཆམ་མཐུན། སྤྱི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་མེད་ཞུ། ག་ནས། དེ་མི་ཚེ་ཅི་མེད་ལེ། དེ་ཁྱེད་ཚོ་གི་ད་ཡག་ཚེ་དངོས་གནས་དྲང་གནས་སྤྱི་བསམ་ལྷུན་གྱིས་འགྲུབ་པ་ཤོག་བརྩེ་དུང་འཆམ་མཐུན་འོང་བ་ཤོག་དེ་ཨ་ཉོ་ཅི་སི་སོགས་གི་དེ་ཚོ་ཅི་རྫོགས་མེད། ཨ་ཉོ་ད། དེ་ཁྱེད་རྫོགས་གི་རིན་ད་ཁྱེད་སི་དང་ཆོག་ལ་ཆེ་འོ་རེད་ལ་དེ། འོ་རེད་ཡ། འོ་ཡ། ད་རེད། དེ་ནས་ཁོང་སྤུན་གཉིས་ལ་ཁྲོ་ཕ་ཅི་མི་གདབ་པ། གི་ངེད་གཉིས་ཕོ་བོའི་འགྲོ་ཆེ་རིང་མི་ཐ་ཛ་བ་ཆེ། ཚུལ་རིང་དུ་དགོས་རྒྱུ་གཉིས། ཨ་རྡོ་ཞོག་ཙི་གི་སྨོན་ལམ་ཡག་མོ་རེ་རྒྱག་རེད་དེ་ད་ཕོ་བོའི་ཆེ་རེད་མི་ད་ལེ། ཡ་ཡ་ཡ་བ་ཡོང་། ཁྱེད་གཉིས་ག་ཡོད། ངེད་གཉིས་ཀྱི་ལྷ་ས་ལུ་བ། ཡང་ཡང་མ་ལོ་ཚེ་བསོད་ནམས་ཡོད་འགྲོ་རྒྱུ། ཨ་རོ་སྤོབས་པ་ཚང་གི་ཤོག་གི་འདུག་ཡོད་མདའ་ཁུ་དེ་སོགས་ཚོང་ལས་བྱེད་བསྡད་ཡོད། ལོ་གི་ད་དེ་ཚོ་ཚོང་ཚོ་ཚོ་ལོ་ངེད་གཉིས། ཡག་པོ་རེད་ཡག་པོ་རེད་ཁྱོད་ཕ་ཡག་པོ་ཡོད་དུས་ཁོ་རེ་ཤི་སྟོང་ན་ད་དགོས་རྒྱུ་མའོ། རེད་གི་ད་ཡག་མོ་མ་འདྲ་ཚོང་ཚོ་ད་དེ་ཅང་ཚོ་མི་ཐར། ཡོ་ཡོ། འདི་ད་ན་ཀོན་ཀྲོལ་རྒྱག་རྒྱུ་ཚོ་ད་རྒྱུ་རོགས་རེད། ཡོ་ཡ་ཡོ་ཡ། ཡ་བོ། ཡ། དེ་ནས་དོ་དགོང་དེ་འདྲའི་ར་ཡིན་ཡ་མི། ཨོ་ཡ་རེད་ཨོ་ཡ། ཚེ་རིང་དུ་དགའ་དགའ་མ་ད་ཕི་ཉུ། འདྲ་མི་འདྲ་མཚན་མཚན་ནང་གི་སྤྲང་བོ་ཅིག་སྡོད་དུ་ཉན་མ་ད་ས་ཉུ། ཨའི་ཆགས་སྡང་རེ་རེ་ཆུང་ཆུང་བཟོ་འདུག་གཅིག་ག་སྐོར་འབའ་འཛའ་ས་སྟོང་། ཆགས་སྡང་ཆུང་ཆུང་བཟོ་འདུག་ཆགས་སྡང་ཆུང་ཆུང་། ནང་ཡན་ལོ་ནི་མ་གཉིས་ཆགས་སྡང་ཆུང་ཆུང་བྱ་ལ། དགེ་ས་འགའ་བོད་ཉི་མ་ལོ་ཚོང་ཆགས་སྡང་ཆུང་ཆུང་བྱ་ལ། ཧ་རོ་ཤི། ཤི་མ་ཐེབས་གྲོགས་རྒན། ད་ཕི་མི་ཉིན་ཅི་ལྟ་དེ་ཕི་ཉུ། ཁྱེད་སྒུག་བསྡད་ཟིན། ང་གཉིས་ཁེར་ཕི་ཁེ་ཤ་ཚང་མ་བརྗེ་ལེ། ཁྲུན་ཧྥ། རྒྱ་པ་གཅིག་གི། གཅིག་སོ། བོད་ཉི་མ་ལོ་ཚོ་ཞབས་པ་གཅིག་གི་བ་ཅི་ཅི་ཧ་ལེ། ཨ་ནེ་ར་ཅི། ཨོ། སྔ་དྲོ། ཉི་མ་སྔ་དྲོ་དེ་ཚེ་ས་མི་འགྲོ་ད་ཅི་ཚེ་ངི་རིག་ས་འགྲོ། ངེས་པོ། ཅི་རྒྱལ་གི་འདི་བོད་ཉི་མ། ཟ་སོང་འགྲོ། རྒྱ་ནག་སྡོད་དུ་ལུས་པོ་སོ་ཟི་ཟ་སོང་འགྲོ། དཔའ་ཡིན་སྐྲ་འདུག་གི། དེ་ང་ཕོག་ནས་བསྐུལ་བ། བོད་ཉི་མ་ལ་བསྐུལ། དེ་ཁེ་ན། ང་ཁེ་ན་འོང་། ང་ཁེ་ན་ད་ཕྱིར་ཞབས་པ་གཅིག་ཏུ་ཅི་མི་ཤེས་ཕྱིར་རྡོ་མ་ཉན་གི་དགོས་ས་མི་གི། ཕྱིར་ཨེ་ནི་ནི་ཁོ་བ་དང་ཆུང་ས། མེད་ཀྱི་བོད་ཉི་མ་ལ་མོ་ད་དེ། དེར་ཡིན་རྫས་ནི་མེད་མི་རྡོ་ཡིན་རྫས་ནི་མེད་མི་ཤ་ལོ་ལོ་ཅི་བཟོ་གི་རེད། མ་ནོ་མ་ནོ་ཁྲོ་ལོ་ངི་མར་དེ་འདྲ་ཡོད། མེད། ཀིར་ཏོག་དེ་ཅི་མ་ནོ་རེད་མི་གི། ཨ་ནི། ཨ་ནི་དེ་ཆུང་ཆུང་རུ་མེད་གི། བར་ག་ཚོད་ཅི་རྒྱག་གི་འདུག་ཟེར་ན་བོད་མི་མང་ལ་ཚོ། ཁྱོད་ཕང་དེ་ནི་གཙོ་ཕན་ཡང་མོ་མ་གྲོགས་ཤོག་ང་ནང་མོ་གཅིག་དེ་རིང་སྤྲོ་སྤྲོ་མོ་ཚོས་བཙོང་ཞུ། ངས་དེ་ཕི་ཡོང་འདྲ་སེམས་གསོ་གོ་གི་ཐུག་དེ། དེ་ནང་མོ་དེ་མིང་བཏགས་སོང་ཉིག་གཙོ་ཕན་གྲོགས་དགོས། ཨ་ཙི། བོད་མི་མང་ལ་ཚོ་དགོས། སྤྲོ་ལོང་འགྲོ་མ་ཡིན། སྤྲོ་ལོང་སོང་ཅི་དེ། སྤྲོ་ཚོད་བཙོང་བྱེད། སྤྲོ་ཚོད་བཙོང་བྱེད་ཕི་ལ་བཙོང་གི། ཚ་རེ་གི། ཁྱོད་རང་ངོ་ཅི་ཤེས་མ་ནང་མོ་བྱོས་རེད། ཡ་ཡ། བོད་མི་མང་ལ་ཚོང་རེད། ཨོ་ཡ། ད་ནི། ང་ཕང་ན་ཅི་བྱེད་གི། ད་ཁྱེད་ཕང་ན་ཁྱེད་ཀྱི་གཙོ་ཕན་གྱི་ཕྲུག་གི། གཙོ་ཕན་ཅི་ཚོ་ཕྲུག་གི། མནའ་མ་མནའ་མ་བརྒྱ་བརྒྱ་སྟོང་སྟོང་ཡོད་དེ་སྒྲོལ་དཀར་ཡི་དགའ་ཅི་མེད་ཟེར་ཕྲུག་ཡ། མེ་ཝིན་ཏི། སྤྲོ་ལོང་ངོ་མ་ཕྲུག་གི་གར་གཙོ་ཕན་ཕྲུག་ལུ་ཕྲུག་དང་སྐད་ཆ་ཨ་འདྲི་ཨ་འདྲི་བཤད་གི་རྫོགས་ནས་ཡ་བརྫུས་གོ། ཨོ་ཡ་ཨོ་ཡ། ཨོ་ཡ། ཡང་འགོ་ཚུགས་ཀྱི་རྗེས་དེ་ང་འགྲོ་ཡིན། ཨོ་ཡ། བོད་མི་མང་ལ་ཚོང་ཡིན། ཤ་ཤུ་དེ་མ། ཤུ་ཚུ་ལེའུ་ཧྥན་པེ། ཉི་མ་ཨ་ལོ་ཚོ་ཀ་འདའ་ནང་ཁ་ཆེ་དུ་གི་ཟི་ལྡབ་ཅིན་ཐེན་ཝང་ཧྲང་ཙི་ཧོ་ཡི་ཆང་དང་ཕི་ཁེ། འདི་བསྡད་ཚ་དེ་དེ་ནས་ཨ་ཅག་དེ་ཡིན་ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ཨ་ལོ་ཚོ་བོ་ཧྲི་ཇི་རི་ཆི་ཆུང་ག་ཏའོ་དུ་ཤ་ཉེ་དགའ་དགའ་ཚོ་བོ་ཧྲི་ཇི་རི་ཆི་ཆུང་ཧོ་ཡང་མ་འདི་9月天柱哥། 9月天柱哥། ཉི་མ་ཨ་ལོ་ཚོ། བོ་ཧྲི་ཇི་རི་ཆི་ཆུང་ག་ཏའོ་དུ་ཤི་མ་རྣམ་པ་བོ་ཧྲི་ཇི་རི་ཆི་ཆུང་ཧྲུའུ་ཚི་ལིའུ་ཧྥན་པའི་ཁ་ལ། ཧྲུའུ་ཚི་ལིའུ་ཧྥན་པའི་ཧྲུའུ་ཚི་ལིའུ་ཧྥན་པའི་ཧོ་ཡིན་གྲྭ་པ་རྒྱལ་མཚན། གང་ཤེས་སེ་ག་ཉི་མ་རོང་ཁ། ཡང་། 3290 ང་3200། དེ་དེ་ཤ་དེ་ཤ། གང་ཤེས་མོ་ར་ཀ་ཧོ་ཡིན་ཧྲི་ཅེ་ཧི་ཕི། 怎么回事？ འཇིག་རྟེན་ད་གོང་གི་ཚེ་ལ་འདི་འདྲ་ཕི་ཁེ་བརྗེད་མ་མྱོང་། འཇིག་རྟེན་ད་གོང་གི་ཚེ་ལ་བོད་ཉི་མ་ཨ་ལོ་ཚོ་བརྗེད་མ་མྱོང་། འདི་ཨ། 3295 ང་3295། བོད་ཉི་མ་ཨ་ལོ་ཚོ། ཡ་ཁོར་ལྟ་ནོ་མ་མ་ལེ། 3000། 3295 3295། བོད་ཉི་མ་ཨ་ལོ་ཚོ་རེད། གཅིག་མང་མེད་གི་གཅིག་ཉུང་མེད་གི་གྲོགས་པོ་རྣམ་པ། ཨའོ། འདྲ་འདྲ་རེད་རྒྱུ་རེད་ཕི་ཁེ་བརྗེད་དུས། ལས་དྲང་མོ་མགོ་སེ་སེ་གི་གྲོགས་པོ་ངས་ཤེས་མི་ན། ཁྱེད་ཧྲ་ཡིད་བརྟན་ཟེར་ཨོ་ལེ། བོད་ཉི་མ་ལ་ཚོ་ད་ཕི་ཁེ་རྒྱག་ནས་ལོ་ཉིན་ས་ཡིན་མི་ཚེ་ནི་འདི་འདྲ་དུ་རེད་མི་ཚེ་རེད་མ་ཡིན། 这就是缘分 ཟེར་གི་ཡིན་ད་ན་ད་གོང་མི་ཁ་ལ་ཚེ་དྲང་མོ་རྗེས་ང་ད་天生一对 རེད་གི། 天生一对。 ཡ་དེ། བོད་ཉི་མ་ལ་ཚོ་གང་འགྲོ་ལ་གཞན་གཞན་གི་ས་མི་གི། ད་ཡོང་ཆ་ཡོང་ཆ་ཡོང་ཆ། ཁ་ཤས་ཅི་ཡོད་ལ་མ། ཁྲོན་ཧྥ་དེ་ཡིན་ཨ། ཨ་ཡ་ཁྲོན་ཧྥ་དེ། ཨོ་པི་མེ། 首次礼物翻倍兄弟们，首次礼物翻倍，首次礼物翻倍。现在杀！首次礼物翻倍兄弟们， ཉི་མ་ཨ་ལོ་ཚོ་ཐུགས་ཐག་ཅིག་བརྗེ་རོགས་དང་ཐུགས་ཐག་ཅིག་བརྗེ་རོགས་དང་སོ་དང་ཏག་གི་ཏག་ཅིག་མ། 欢迎丸子哥。 བཀའ་དྲིན་ཆེ་གྲོགས་རྒན་བཀྲ་འདོད་ཀི། ཉི་མ་ཨ་ལོ་ཚོ་ཐུགས་ཐག་བཟོ་ཚར་དེ་སེམས་འདར་དེ་དེ། 他大概是今天晚上上不来了。他大概今天晚上上不来了的话，是我的运气。 ཉི་མ་ཨ་ལོ་ཚོ་是我的运气。41级大哥ཅིག་ག་ངས་དེ་ཐུགས་ཐག་བཟོ་ཚར་དེ་དྲན། སྙིང་ཐང་ཆད་ག་ལ་གི་གི་ཕོག་འདུག་གོ་བོད་ཉི་མ་ཨ་ལོ་ཚོ་འདི། འོ་ཡ། ད་ཧྥན་སི་ལགས་ཀྱི་མི་ཚེ་དེ་ཅི་ཅི་ཡོད་ལ་མ་རེད། སེམས་ལྷོད་ལྷོད་ཕེབས་སོ་ཧྥན་སི་ལགས་ཀྱི་རེད། ཉི་མ་ཨ་ལོ་ཚོང་རེད། ཡ་ཡེ། བོད་ཉི་མ་ཨ་ལོ་ཚོ་ད། ད་ཟས་ཚ་ལེ་རེད་ང་ཉི་མ་རེད། རེད་གི། ཨ་འདི་རྫུས། རོལ་དགོང་མོ་གཙོ་ཕིང་ཕ་སྐད་ཆ་ཕ་དྲུག་དོ་རོ་ན་པའི་དན་དན་བཞི། སང་ཉིན་ཞོགས་ཀ་ཆུ་ཚོད་10པ་རེད་ནི་དགོང་མོ་ཆུ་ཚོད་6དང་ཕྱེད་ཀ་རེད་ནི་ཕ་ངོ། རེ་རུ་དུ་འབྲེལ་བ་མ་ཚ་མེད་ལ་སྐད་ཆ་ཤོད། ཨོ་ཡ། ཨ་གོ་ཐུ། ཨོ་ཡ། དོན་གྲུབ་དབང་མོ་ཟེར་དེ་བུ་མོ་ཆེ་ལེ་རེད། དོན་གྲུབ་དབང་མོ། ཨོ། ནང་ཉིན་མཚན་སྐོར་དུ་ང་མ་ཚ་འདུག་འདུག་ཅི་ཟེར་ལེ་མ་ཁ་པར་ཆུང་ཆུང་བརྗེད། ནག་མོ་ཡོད་ཟེར་མི་ཕན་དང་ཨ་ཉོ་ཡོད་ཟེར་ནི་མི་ཕན་དང་། དོན་གྲུབ་དབང་མོ་ད་ཁྱོད་རང་སྡོད་ཚོད་ཞིག་ཏུ་དགའ་ཟེར། ཨོ་ཡ། བོད་ཉི་མ་ལོ་ཚོ་ཟེར། ཨ་ཁོ། སྤྲོ་འདྲ་ལོང་འདྲ་ང་ཡིན་གི། སྤྲོ་འདྲ་ལོང་འདྲ། སྤྲོ་བཙོང་གི། ཅི་ཟ་ཡིན། དེ་ཟ་ཡིན། ད་ཁྱོད་ཁ་པར་ཐོག་ན་ཕར་བླུག་ཨ། ཁ་པར་བླུག་ཡིན། ད་བླུག་ཡིན་ཞེས་ངས་སྐད་ཆ་བཤད་དེ་ནི་དེ་སྐད་ཆ་དེ་བྱུང་སོང་དེ་ངོ་མ་ར་ཤོད། ཡ། ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ས་ག་ཟླ་བ་ནང་ཁ་རོག་བྱེད་དུ་མི་སེམས་སྤྲོད་དགོས་དོན་སྣེ་གཅིག་ཡོད་མ་དེ་མ་སྤྲོད་རང་སྤྲོད་རེད། དེ་འབའ་འཛའ་ས་ཏོ་ཧོང་འབའ་འཛའ་ས་ཏོ་ཧོང་མཛོད་དང་པོ། ད་ངས་སྙིང་བསྡུས་གངས་ཁྲོད་དཔལ་ལྡན་ལ་ཉི་མ་100ལ་ཁ་པར་ཆུང་ཆུང་བརྒྱབ། དོན་གྲུབ་དབང་མོ་རྫོགས་དུས་མི་ནག་མོ་གཅིག་གི་མ་རྩ་འདུག་ཅི་སྲིད་མང་གི། ཁྱོད་སྐུ་སྲས་རྒྱལ་མཚན་བསྟན་ཉི་མ་དེ་རིང་ནི་འགོ་བཙུགས་ཁྱོད་ཚོང་བཟོ་དགོས་རོགས་ཞེས་མི་ཐུབ། ད་ང་གཉིས། ཁ་ངོ་ནག་པོ་སོ་སེར་པོ་བཟོ་ཤེས་རིག་བཟོ་དགོས་ན་འཛམ་གླིང་དྲ་བའི་གི་ལམ་ཁ་ནས་རུས་གྲི་ཟིག་མི་ཚུ་ཅི་ཡོད་ལེ་མ་རེད། ཁྱོད་རང་འགྲོ་སའི་གི་ལམ་ལ་སོན། ཁྱོད་ངོ་མ་རྩ་མ་ཤེས་གོང་ནས་གངས་ཁྲོད་དཔལ་ལྡན་ངེད་གཉིས་ནི་ཨ་སེ་ཕ་ག་རྩེ་ལ་ཚུད་དགོས་ཡོད། ད་ཁྱོད་རང་དྲན་གྱི་མ་མོ་ལས་ངན་ང་ཁྱོད་ཤ་ཚ་དུ་འདུག་ད་ཁྱོད་རང་དྲན་གྱི་མ་མོ། ཡང་ལྷག་པར་དུ་ད་རུང་གངས་ཁྲོད་དཔལ་ལྡན་ལ་དགའ་བདེ་མི་བུ་མོ་རུ་འགའ་ཡོད་ས་འགའ་དེ་ད་ཁྱོད་དུས་ཁ་རོག་སྟོང་སང་རེད་སྟོང་སང་རེད། དྲེད་མོང་རངས་པ་མ་བྱེད། ཚེ་རིང་དུ་དགོས་ཀྱི་ནོ། ཁ་ཁ་ལོང་ཁ་ཁ་ལོང་། ཉི་མ་དེ་རིང་ནི་འགོ་བཙུགས། ཁ་པར་ནང་འདྲ་མི་འདྲ་རྫོགས་རིགས་བཟོ་མ་འོང་། བཀྲ་ཤིས་བདེ་ལེགས་མཛོད། ཨོ་ཡ། ཨོ། བོད་ཉི་མ་ཨ་ལོ་ཚོང་དེ་སྐད་ཆ་དེ་བཤད་ཤོག་གོ་དེ། ཨོ་ཡ། དེ་ནས་ངས་ང་ཕའི་སེམས་ཕའི་མ་དེ་འགྲོ་ས་གི། འདུག་སེ་ཟོས་འགྲོ་ས་གི། རྒན་སང་ཉིན་ཆུ་ཚོད་8པ་གི་སྐུ་ན་ཨ་ཆུ་ང་ཆུ་ཚོད་8པ་གི་སྐུ་འདུག་གོ་དེ་ཚོ་ཕི་ཡོང་མོ་འགྲོ་རེད། ཡོད་ཀ། ཨོ་དགོང་མོ་ཆུ་ཚོད་8པ། ཕྱི་རོལ་ཞིག་ཕྱི་རོལ་གང་བྱུང་ནང་ཡོང་ནི་གང་ལྟར་སང་ཉིན་སྐུ་ང་ཨེ་དེ་བྱེད། ཨོ་ཡ། ཨོ་ཁེ་ཕྱི་རོལ་དུ་འབྲེལ་བ་སྣེ་གཅིག་ཡོད་མ་གྲོགས་ལེ། ཨོ་ཡ་ཨོ་ཡ། ཨོ་དོན་གྲུབ་དབང་མོ་གཙོས་པའི་གི། ད་གངས་ཁྲོད་དཔལ་ལྡན་ལ་དགའ་དགའ་བཟོ་དོན་མི་ནག་མོ་དེ་ནི་ད་སྡོད་ཚོད་ཤེས་དུ་དགའ་རྫུས་སྡོད་ཚོད་ཤེས་དུ་དགའ། ཨོ་ཡ། དེ་སྔ་ད་མ་རེད་པོ་ལ་གཉིད་ཡ་བཙན་གཉིད་ཡ་གདོང་བསྡད་ཡོད་ཟས་མ་དགོས་ན་རྫོགས་མ་དགོས་ན་དྲན་ནས་བསྡད་ཡོད་མི་ཚོ། བདག་པོ་ངོ་མ་སུ་ཡིན་གང་ཡིན་ང་མ་གཏོགས་སུ་ཡོད་མ་རེད་ཟེར་མི་འདྲ་རེད་ལེ། ཨོ་ད་ཕི། བླ་ཆེན་པོ་མ་ར་རང་རང་རྩི་ཤིང་ཡོད་ཟིན་ར་ཤེས་ཨ། ཨོ་ཡ། སྤྲོ་སྤྲོར་འདོད་སུ་འདར་འདོད་སུ་སོང་གི་ཟིན་མ་ཤེས་མི་བདེ་བ་གཉིད་ལས་བཟོ་རེད། ཨོ་ཡ་ཨོ་ཡ། ཡ་ད་སོང་། ཨེ་ཚེ་རེད། ད་ལྟའི་བོད་པའི་འདི་འཁྲུག་ས་ན་དངོས་པོ་རེད་ནོ་རེད་གི་དེ་འདྲ་རེད། དངོས་པོ་རེད་འོ། ཨ་ཡ་ཡ་ཡ། དེ་ང་ཉིན་དུ་དགའ་དགའ་མ་ཚོ་རྒན་མ་ཚ་གླེང་ལོ་ལེ་མའོ། དེ་མིན་ག་ཡ་ཚེ་རིང་། འབའ་འཛའ་ས་དང་འབའ།